Hello and བཀྲ་ཤིས་བདེ་ལེགས། Welcome back to my channel. ར། ཨ་ནི་ད་རིང་གི་ཝི་ལོག་དེ་ག་རེ་གི་ཡིན་ལབ་ན། ཧེ་ལོ། ཧེ་ལོ་ལ་ལབ་ཏེ་སྐུ་ཨ་ས་ཡ་སྟོན། ཧེ་ལོ། བཀྲ་ཤིས་བདེ་ལེགས་ཞེས་ལབ་པ་ནི། བཀྲ་ཤིས་བདེ་ལེགས། ན་མ་སྟེ། ཨ་མོ་ཆེ་རེད། ཨ་ནི་ད་རིང་གི། ད་རིང་ཨ་ཕ་ག་ཞིག་འགྲོ། འགྲོ་སོ། ག་བ་འགྲོ་སོ། སྐུལ་ལ། སྐུལ་ལ་ཨོ། ཡ་ཡ། ཨ་ནི་ད་རིང་གི་ཝི་ལོག་འདི་ག་རེ་ཡིན་ལབ་ན། ད་ལྟ་ཏིས་ཀོ་ཟ་པི་ལིས་ཨ་མ། ཨ་ནི་ད་རིང་གི་ཝི་ལོག་འདི་ག་རེ་རེད་ལབ་ན། དྲུག་པ་ཚེས་4་ར། ད་རིང་ཨ་ནི་ང་ཚོ་ད་རིང་གི་ཝི་ལོག་འདི་ག་རེ་གི་ལབ་ན། ད་རིང་དྲུག་པ་ཚེས་4་བྱས་ནས་ཨ་ནི་ང་ཚོ་ཨུ་པར་འགྲོ་གི་ཡོད་ར། ཨ་ནི་ང་དང་ཨ་ནི་དེ་ང་རང་མ་དར་ཨིན་ལོ་ར། ཨ་ནི་ཨ་མ་དང་ཨ་ནི་ཛ་ཡ་ང་ཨ་ནི་ཨ་ཕ་ང་ཚོ་དགོན་པ་འགྲོ་བསྡད་ཡོད་ར། ཨ་ནི་ནག་གི་དེ་སྒང་དེ་ལ་བཀའ་བརྒྱུད་དགོན་པ་ཡོད་རེད་ར། བཀའ་བརྒྱུད་དགོན་པ་ཡོད་ར། ཨ་ནི་ང་འདུག་རེད། ང་ཚོ་བཀའ་བརྒྱུད་དགོན་པ་འགྲོ་བསྡད་རེད་ར། ཨ་ནི་ད་རིང་ག་རེ་ག་རེ་ཆགས་ཀྱི་འདུག་ཨ་ནི་ངས་སྟོན་གྱི་ཆུ་བོ་ར་ཚང་མ་ལ། ག་འདྲ་ག་འདྲ་ཆགས་ཀྱི་འདུག་ཨ་ཡ་མ་ཕབ་དང་ནི། ག་འདྲ་ག་འདྲ་ཆགས་ཀྱི་འདུག་ག་རེ་ཆགས་ཀྱི་འདུག་ངས་སྟོན་གྱི་ཆུ་བོ་ར། ཨ་ནི་འོ་ཡ་ནི་ཚང་མ་ལྟ་རུ་ཆི་ར། ལྟ་གི་ལྟ་གི་ཆི་རེད། ལྟ་རུ་ཆི་ར། འོ་ཡ། ཨ་ནི་ད་རིང་ངེད་ཀྱི་ཨའུཊ་ཕིཊ་སྟོན་གོ་ར། ཕྱུ་པ་འདྲ་བོ་ཞིག་གྱོན་ཡིན་པ། ཕྱུ་པ་འདྲ་བོ་ཞིག་མ་རེད། ཕྱུ་པ་གྱོན་ཡིན་པ། ཕྱུ་པ་འདྲ་བོ་ཅིག་རོ་ལ་ར། ཉལ་ངར་ན་ཞུ་ཡ་ལ། ཕྱུ་པ་གྱོན་འོང་ཆུ་གྱོན་མེད་མེད། ཨོ། འོང་ཆུ་གྱོན་མེད་འོང་ཆུ་ཡང་། ཕུ་ཐུང་ཡོད་གྱོན་དུས་ཕྱུ་པ་བཙིར་ན་འོང་ཆུ་ཡིན་གཅིག་མིན་གཅིག་གྱོན་དགོས་མི་འདུག་ར། འོང་དེ་འདྲ་བྱེད་རེད་མེད། དེ་འདྲ་རེད། ད་ཨ་ནི་ཕྱི་ལོགས་ལ་གནམ་གཤིས་ཆར་པ་རྒྱག་བསྡད་འདུག་མེད། ཨ་ནི་ཅ་པལ་གྱོན་ཡིན་པ། ཅ་པལ་གྱོན་ཡིན་པ། དེ་འདྲ་འགྲོ་གི་རེད་ར། ཨ་ནི་ད་ཐེངས་ག་རེ་ག་ཆགས་ཀྱི་འདུག་ག་བ་འགྲོ་གི་འདུག་ག་འདྲ་ཆགས་ཀྱི་འདུག་ར། ཨ་ནི་དགོན་པ་ལ་མི་ག་ཚོད་སླེབས་འདུག་ག་འདྲ་རེད་འདུག་ངས་ཚང་མ་སྟོན་གྱི་བྱུང་གོ། ཨོ་ཡ། ཨ་ཡ། ཤ་གི་ཆེ་སྟོན་གྱི་བྱུང་། ཨ་ཡ་ཛ་ཡ་འདི་མ་བྱེད་ད་མི་ཚེ་རེད། པ་པ་ལ། ཧེ་ལོ། ད་ང་དེ་ཡང་ཕར་ལས་བཟོ་དེ་ཡོད། གང་ཅི་ལབ་ན། ཨ་ནི་དང་ཁོང་ཚང་མ་སླེབས་ས་ར། ཨ་ནི་དང་། རིན་ཆེན་གྱི་ཨ་མ་དང་ཁོང་ཚང་མ་སླེབས་རེད་ས་ར། ཨ་ནི། ད་ང་བྷི་རེག་ཕ་སི་ཊི་སྤྲད་བྱས་ཁོང་ཚོ་ཕ་རི་ནོག་ནས་སླེབས་རེད་ར། ཨ་ནི། ད་ང་ཁོང་ཚོ་ལ་བག་ལེབ་སྤྲད། ཨ་ནི་དེ་ནས་ང་ཚོ་བྷི་རེག་ཕ་སི་ཊི་ཟ། ཨ་ནི་ང་ཚོ་དགོན་པ་རྣམས་འགྲོ་ཡ་རེད། དེ་ནས་ཞུ་དོ་ར། ཇོ་ཀོ་ཇོ་ཀོ་བྷི་རེག་ཕ་སི་ཊི་སྤྲད་པ་ར། ཕ་དེ་སོ་དེ་བ། ཕ་ལེ། ཨོ་ཡ་ནི་ངས་ཏན་ཏན་ཆོག་ར་ཁྱེད་ཚོ་ལ། བྲེལ་ལ། བྲེལ་ལ་བྲེལ་ལ་ཆགས་ས་ར། ཨོ་ཡ། ཁྱེད་ཚོ་ལྟ་གི་ཅི་ལྟ་ར། ག་འདྲ་ག་འདྲ་ཆགས་ཀྱི་འདུག་ར། ད་བྷི་རེག་ཕ་སི་ཊི་སྤྲད། ཨ་ནི་ང་ཚོ་དེ་ནས་དགོན་པ་ཞོ་དུ་རྣམ་དུ་ཐོན་ཡ་ཡིན་ཟེར་ར། ཨོ་ཁེ། कति घन्टा लाग्छ यहाँसम्म? 7:30 गर्दाखेरि रानीपुलमा हामी 8:30मा आइपुग्यो। हो? 8:30मा आइपुग्यो। यहाँ 9 बजे आइपुग्यो होला हौ। भयो, भयो, सबैलाई? अँ, भयो। रिन्छेनको मम्मी त खाँदैन। त्यसो भए भएछ। होइन? सकिन्छ, टक्क। सक्यो, सक्यो, भन्नु। ल, त्यसो भए म यो बोक निकालिहाल्छु। निधारमा चोट परेछ नि हाम्रो छोरीको। हो त। ए, माथि पुऱ्याउनु पर्ने, अहिले बादमा पुऱ्याउनुहुन्छ त। हुन्छ, म पुऱ्याइदिन्छु। ལགས་ལགས། ཨ་ནི་ཨ་ནི་बोलाउँदैछ। ཨ་མ་ཤོ་ཨ་མ་ཤོ་ཚེ་རིང་། Mita the donut. Donut. ཁྱེད་ལ་དེ་ཨོ་སུ་ཡི་ཆེས་ད་ལིབ་སི་ཊིག་གྱོན་ཤག་དེ་མེ། खाजा खाएन त हो नि। अन्डा पनि खाँदैन अरे। रोटी खायो? ए चुङ चुङ। चुङ चुङ। चुङ चुङ राखिदिएको नि। चु चु, आमा। आमा, कसले? को को बेला खेलाउँछ त्यस्तो खेलाएको खेलाएको गर्दैनौ। अरे बाबरे। अरे बाबरे। ཨ་ནི་གི་མ་ཁྱེར་ལེ་དུ་མེ། བོ་སྟི་གི་མ་དང་ཧལ་དི་ཁྱེར་ལེ་དུ་མེ། བོ་སྟི་གི་ཧལ་དི། འོ་མ་ལ་ཏིས་ཏིས་བླུགས་འཐུང་ངེ་མེ་སྤུ་གུ་ལ། ད་ང་ཚོ་དེ་ནས་ཐོན་ཕྱིན་ར་ནང་ནས། ཨ་ནི་གནམ་གཤིས་དེ་འདྲ་ཞིག་ན་སོ་སྨུག་པོ་སྨུག་ཐིང་ཐིང་རེད་ཤག་ར། ཨ་ནི་ཡིན་ན་ཡང་དགོན་པ་དེ་ནང་གི་རྩ་ལ་རང་རེད། དེ་ནས་ཡར་རེད། དེ་ཡར་རང་རེད། ཨ་ནི་འོ་ཡ་ངས་སྟོན་གི་བྱུང་ར་དེ་ནས། ག་ལེ་ག་ལེ་ཆགས། ད་དེ་ཨ་མ་ང་ཚོ་མཚོ་ཉོ་ག་སླེབས་འདུག་ར། ཨ་ནི་ཁོང་ཚོ་ཚང་མ་ཡིན་ན་མཚོ་ཉོ་བསྡད་འདུག་ར། ཛ་ནང་ལོགས་མ་འགྲོ་ཨ་མེ། आयो, पैसा। ओ भैया। དེ་ཨ་ནི་དང་ཨམ་ཅོག་ཚ་པེ་མཚོ་ཉོ་བསྡད་འདུག་ར། ཨ་ན་ཨ་མ་མཚོ་ཉོ་བསྡད་འདུག་མེང་གོ། ཨོ། ཨ་མ། ཨ་མ། རིང་པོ་དེ་འདུག་ད། མཐུག་པོ་དེ། ཁོ་ཚོ་ཆེན་པོ་ཞེ་དྲག་བཞག་གི་མ་རེད་ལབ་ཀྱི་མིན། མ་འདི་མ་རེད། ཕར་ཕྱོགས་བལྟས་ན་ཡང་འདི་རིང་པོ་རང་འདུག་ཤག་འདི་ཚོ་ཆུང་ཆུང་རེད། འདི་རིང་པོ་རེད། यो यस्तो खालको मा हेरिदिनु। अलि राम्रो खालको कुहिएको नदिनुहोस् है। फेरि टाइम लामो पाउँछ। कहाँ छिकेको छु? ओ। मौसमी कति हो? मौसमी? ཨེ་ན་ཤིང་ཏོག་ང་ཚོ་ནང་དེ་ར། ནང་གི་དེ་རང་ཤིང་ཏོག་དང་ཚང་མ་རག་གི་རེད་མེད། अब यो अर्को माथि हुँदैन? अलिक कम्ती हुँदैन? मेरो होइन। यो माथिको त मुनि थोरै हो। གོང་གཅིག་པ་འདི་དེ་མའོ་མའོ་ཊའིཊ་ག་འདྲ་འདུག་ཨ་མ། མཁྲེགས་པོ་འོ་དེ་ལྟ། འདི་ཡག་ག་འདུག་ད། འདི་མཁྲེགས་པོ་རེད་འདུག་འདི་ཨི་སོབ་སོ་རེད་འདུག་ཨི། སོབ་སོ་དེ་ད་ཡག་པོ་ཡོད་མ་རེད། ཡོད་སོབ་སོ་འདི་ན་ད། འདི་ད་ད་སོབ་སོ་སོབ་སོ་འདྲ། སོབ་སོ་ཡག་པོ་ཡོད་མ་རེད། ཞིམ་པོ་ཡོད་མ་རེད། མཁྲེགས་པོ་དེ་ཞིམ་པོ། ཞིམ་པོ་སྐད་ཆ་ཡིན་ན་ཚོགས་གོ། མཚོ་ལ་ཡང་ད་ཞིམ་པོ་ད་ཡང་ལྟ་དགོས་ར། འདི་མཁྲེགས་པོ་ཡག་པོ་འདུག་ཨེ་པལ་འདི་ཡག་པོ་འདུག་ཨ་མ་ཨ་མ་ཀི་ལོ་གཅིག་ལ་ག་ཚོད་འདུག་གོང་། སྒོར་མོ་100། ཨ་མ་ཧོ། ཨའི་ཊེམ་ལ་མ་གོ་གི་པེ་རེད། དེ་སར་མ་གོ། ཨ་ལི་རམ་པ་ག་རེ་ཨ་དེ་ལ། མི་ར་མི་ར་སི་ནི། ཡོས་པ་ཅ་ན་ལ་ནི་ཤིང་ཏོག་ཨ་ལ་ནི་གོ་སོ། ཨོ། ཡོ་ཙེ་ཡོ་ཙེ་ཀ་ཏི་རེ་ས། ཨོ་ཡ་ད་ང་ཚོ་དེ་ན་ཡ་རྫ་བསྡད་ཡོད། ཨེ་ན་ཨ་ནི་དང་ང་ཚོ་མཉམ་དུ་འགྲོ་བསྡད་ཡོད། ཨ་ཡ་ཆར་པ་རྒྱག་འདུག་མེད། ནང་ཁ་ཆུང་ཆུང་། ཨ་ནི་སྤུ་གུ་མཉམ་དུ་དཀའ་ལས་འདུག་ཨོ་ཡ་དེ་འདྲ་རོགས་རེད། ཨེ་ན་འོ་མ་ཁྱེར་བསྡད་ཡོད། འོ་མ་ལ་ཕུལ་ཡ། ཨོ་ཡ། ཐེང་ཀྱུ་ཆུང་། ན་རེ་དགོན་པ། ཨ་ཅོ་དགོན་པ། ཝེ། ད་ལྟ་ཡང་ཨ་ལུ་དང་ཀྲིང་མོ་དང་དེ་གོར་ཁ་ཆར་ནི་ཟ་དེ་ཡོད་ར་དགོན་པ་ལ། ཡ་ཡ་दैलो छेउमा रहेछ। यतापट्टि लास्ट। བླ་མ་ཚོ་ཞལ་ལག་ र यहाँ। तपाईँ नाम के हो? मेरो नाम आलिया घले हो। आलिया? घले। घले। ए, अनि कुन चाहिँ क्लासमा पढ्नुहुन्छ अहिले? म 4 क्लासमा पढ्छु। 4मा? कुन चाहिँ स्कुल? मेरो स्कुलको नाम छोङ्गे ताल प्राइमेरी स्कुल हो। छोङ्गे? ताल प्राइमेरी स्कुल। तिम्रो दुईजना साथी हो? कहिले भएको साथी? अस्ति, अस्ति नै। अस्ति भेटेको कि आज भेटेको? अस्ति। ए, अस्ति भेटेको? म त तिमीहरू आज भेटेर साथी भयो होला भने। ए, अनि नाम चाहिँ आउँछ एउटा एउटाको? मलाई उसको नाम आउँछ, पासाङ। यता? के हो? या। आलिया। आलिया, गुड। अनि यता? जाया। जाया। जायालाई चाहिँ कसरी चिन्यो? जाया त मेरो बहिनी हो। पहिलादेखि चिनेको उसलाई। जाया, मसिङ के हो कुन चाहिँ? मसिङमे? यो चिन्दैन जायाले तिमीहरूलाई। नि, मसिङमे? कहाँ चिने? हामीले उसलाई सानोमा उसको बर्थडेमा जाँदाखेरि मैले उसलाई चिनेँ। जाया, मसिङमे होला। मसिङमे? जाया। जाया, ང་ལ་ངོ་ཤེས་ཀྱི་མེད་ལ་ད། ཨ་ལི་ཡ། ཨ་ལི་ཡ། ཇ་ཡ་ང་ལ་ངོ་ཤེས་ཀྱི་མེད་ལ་ད། ཇ་ཡ། ཇ་ཡ། ང་ལ་ངོ་ཤེས་ཀྱི་མེད། ལ་ན། ལ་ན་ན། ང་ལ། ན་ང། ང། ན། ང། ང་ལ། ག་ཉ། ང་ཉ་ཡིན་ནོ། ང་། ང་། ལ། ལ། ངོ་ཤེས་ཀྱི་མེད། ངོ་ཤེས་ཀྱི་མེད། ད་ཆོས་ཆོས་བོ་ད་ང་ལ་ངོ་ཤེས་ཀྱི་མེད། ང་ལ། ང་ཡིན་ནོ་ང་། ང་ལ་ངོ་ཤེས་ཀྱི་མེད། ངོ་ཤེས་ཀྱི་མེད། ཨོ། ངའི་མིང་ཨ་ལི་ཡ་རེད་ལ་ད། ངའི་མིང་ཨ་ལི་ཡ་རེད། ལེ་མ་རེད། ངའི་མིང་ཨ་ལི་ཡ་རེད། ལི་མིང་ཨ་ལི་ཡ་རེད། Good. ཁ་བན་ད་པ་སངས། ངའི་མིང་པ་སངས་རེད་ལ་ད། ཨ་ནི་ང་ལ་ངོ་ཤེས་ཀྱི་མེད་ལ་ད། ང་ལ་ངོ་ཤེས་ཀྱི་མེད། ཕི་རི་བན་ད། ང་ལ་ངོ་ཤེས་ཀྱི་མེད། ངོ་ཤེས་ཀྱི་མེད་མ་རེད། ང་ལ། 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 ངོ། ནོ་མོ། མོ་མ་རེད། ངོ། ནོ། ངོ། ངོ། ཤེས་ཀྱི་མེད། ཤེས་ཀྱི་མེད། ཨ་བན་ད། ང་ལ་ངོ་ཤེས་ཀྱི་མེད། ང་ལ་ངོ་ཤེས་ཀྱི་མེད། ད་ལྟ་ཡི་ཅུ་ཕོ་རིན་པ་ར་གོ་སི་སི་ད་ང་ལ་ངོ་ཧེ་ངོ་ཧེ། मेरो त तपाईँसित एउटा क्वेसन छ कि तपाईँको अहिलेसम्म कतिवटा सब्सक्राइबर भइसक्यो? मेरो 1000 क्रस भयो। कति अरे? यिनीहरू। मलाई यो भिडियो, यस्तो लङ भिडियो बनाउन आउँदैन, कसरी बनाउँछ? यो अब एडिट गर्नुपर्छ, पुरा लामो प्रोसेस छ। आलिया त ठुलो मान्छे जस्तो रहेछ त। आलिया, कस्तो राम्रो बोल्नु हुँदैछ तपाईँ, कस्तो ठुलो मान्छे जस्तो। Thank you. ए, दुईजना। जया हाँस्दैछ। ठिकै छ। ཇུ་ཚང་མ་མཉམ་དུ་འགྲོ། གང་ཇུ་ཚང་མ་ནང་དུ་འགྲོ། གང་ཇུ་ཚང་མ་ཡིན་ད། ཡ་ད། ང་ཚོ། ང་ཚོ། ཚང་མ། ཚང་མ། མཉམ་དུ། མཉམ་དུ། འགྲོ། འགྲོ། གང་ཇུ་ཚང་མ་མཉམ་དུ་འགྲོ། ང་སྐྱིད་པོ་འདུག་ལ་ད། ང་སྐྱིད་པོ་འདུག་ང་སྐྱིད་པོ་འདུག་ང་སྐྱིད་པོ་འདུག་ཨོ་ཡ་ད་ཙང་ཡ་ད་ང་ཚོ་ནི་འདི་ནས་དགོན་པ་ནས་ཐོན་ཡིན་ར། ཨ་ནི་ད་ནང་འགྲོ་གི་ཡོད་ཤ་ཆ། ཨ་ནི་ག་ལེ་ག་སེ་ནང་འགྲོ་ཡིན་པ། ཨོ་ད་འགྲོ་རེད། ཨོ་ཡ་ཨ་ཡ་ཨ་མ་ལག་པ་ཚེ་རིང་ག་ལེ་ཡ་ཆེ་ད། ཨོ་ཡ་ཨ་ནི་དེ་འདྲ་རེད། ཨ་ནི་ད་རིང་ད་ནི་གཅིག་བྱས་ན་ད་ག་རང་མཚམས་བཞག་ཡིན་ར། ཨ་ནི་ད་རིང་གི་བི་ལོག་ད་ག་རང་ཡིན། ཚང་མ་ཡིན་ན please like and share and subscribe བྱེད་རོགས་བྱེད་ར། ཨ་ནི་ཀོ་མེན་བྱེད་རོགས་བྱེད། Okay, bye bye, see you in my next vlog. Bye bye. Share, subscribe བྱེད་རོགས་བྱེད་ལན་དྲི་མེད། ང་དང་ཨ་མ་བི་ལོག་ལ་སབ་སི་ཀ་རའིབ་བྱེད་ལ། སབ་སི་ཀ་རའིབ་བྱེད་ང་འདུག་གི། ཨ་བི། སབ་སི་ཀ་རའིབ་བྱེད་ང་འདུག་གི་ལ་ས། ད་ཡ་ཤེ། ཤེ།